འོ་ད་དེ་གི་ནང་ནས་ད་ལོངས་སྐུ་འཕོ་བ་ཟེར་རྒྱུ་ངོས་བཟུང་ས་དེ་ག་རེ་ཟེར་ན། ད་འདི་གི་འཁོར་ཡིན་པ་དེ་སོང་ནས་རྒྱས་མ་ས་རྫོགས། ས་10་པོ་གི་རྟོགས་པ་ཅི་རིགས་ཐོག་ནས་ལོངས་སྐུ་གི་འཁོར་དུ་ཞིང་ཁམས་དེ་ན་སྐྱེ་བ་ནི་ལེན་ཐུབ་བསྡད་ཡོད་པ། ལོངས་སྐུ་ཐམས་ཅད་ཀྱིས་ཆོས་གསུང་ས་བྱེད་པའི་དངོས་སུ་ད་ཞལ་མཇལ་བ་དང་གསུང་ཐོས་པ་ནི་ནུས་ལྡན་མཁན་ཅིག་ཨེ་རེད། ད་དེ་ས་དང་པོ་ཐོག་ནས་བཟུང་སྟེ་ད་དེ་རིང་ཁ་སང་གི་ཡང་རྟོག་གེ་བ་དང་ལོག་ལྟ་ཅན་གྱི་གང་ཟག་ཐམས་ཅད་ཅི་གང་ཅི་གོ་དོན་མ་རྙེད་པ་ཐམས་ཅད་ཀྱིས་ནི་ད་དེ་ཚོ་ཁས་ལེན་མ་རེད་གོ། ཡང་ལྷ་སྒྲུང་རེད་འདྲེ་སྒྲུང་རེད་རྩ་ནས་སྲིད་གི་མ་རེད། ད་དེ་མགོ་གཡོག་རྫས་རེད་ཟེར་འདུག་རེད་གོ། ཟེར་འོང་རེད་དེ་ཁོ་རང་ཚོ་ཟེར་ན་ཟེར་ཆོག་ད་ཅི་ཨེ་རེད། ལོག་ལྟ་ཅན་ཅིག་གིས་རྡོ་རྗེ་དམྱལ་བ་འགྲོ་བ་ལ་ཁོ་རང་ཚོར་མ་གནོད་ན་ང་ཚོར་ཅི་མི་གནོད་འདུག་སྟེ། དོན་གྱི་ཐོག་ནས་དེ་ཧ་དེ་གོ་ཀྱང་འདྲ་མ་གོ་ཀྱང་འདྲ་སྟེ། དོན་གྱི་དེ་ཁས་བླངས་ཀྱང་རུང་མ་བླངས་ཀྱང་རུང་དོན་དངོས་པོའི་ཐོག་ནས། དེ་ཡི་དམ་རྒྱལ་བའི་ལྷ་ཚོགས་ཟེར་མཁན་དེ་ཚོ་ཐམས་ཅད་ནི་ས་དང་པོའི་གི་རྟོགས་པ་ཐོབ་པ་དེ་ནས་བཟུང་སྟེ་ས་དང་པོའི་ཡོན་ཏན་བརྒྱ་ཕྲག་12་ཟེར་མི་ཅིག་ཐོབ་འོང་གི་རེད། ས་དང་པོའི་གི་ཡོན་ཏན་བརྒྱ་ཕྲག་12། གཉིས་པའི་སྟོང་ཕྲག་12། གསུམ་པ་ལ་ཁྲི་ཕྲག་12་ལ་སོགས་པའི་ཡོན་ཏན་དེའི་ནང་ནས་དེ་ས་ཡི་ངོ་བོར་གྱུར་སོང་པའི་ཡོན་ཏན་ཐུན་མོང་མིན་པ་ཅི་ཡོད་རེད་ཟེར་ན། ས་དང་པོ་ཐོབ་འགྲོ་བའི་དུས་སུ། དེ་ནས་ཡི་དམ་བརྒྱ་ཡི་ཞལ་གཟིགས། ཡི་དམ་བརྒྱ་གི་གསུང་ཐོས། གདུལ་བྱ་གྱུར་ཐུབ་ཟེར་འདུག་འོ་དོན་དག་དེ་སླེབས་ཡོང་རེད། དེ་སླེབས་ཡོང་དུས་ས་དང་པོའི་གི་ཐོབ་འགྲོ་བའི་གནས་སྐབས་ན་ཡི་དམ་འདྲ་མི་འདྲ་འཕགས་པ་སྤྱན་རས་གཟིགས་དང་རྡོ་རྗེ་སེམས་དཔའ་ལ་སོགས་པ་དེ་ཡི་དམ་འདྲ་མི་འདྲ་བརྒྱ་ཕྲག་གཅིག་དེ་ཞལ་མཇལ་ཐུབ་ཀྱི་ཡོད་རེད། གསུང་དངོས་སུ་ཐོས་ཐུབ་ཀྱི་ཡོད་རེད། དེ་ཐོས་ཐུབ་འགྲོ་དུས་ཙང་ནས་ད་ལོངས་སྐུ་དེ་ཡི་དམ་ཆགས་ཀྱི་ཡོད་མ་རེད། ཁོང་ཚོ་གི་བླ་མ་ཆགས་འགྲོ་གི་ཡོད་རེད། ད་ང་རང་ཚོ་སོ་སོ་སྐྱེ་བོ་ས་དང་པོ་གི་རྟོགས་པ་མ་ཐོབ་པ་དེ་ཚོ་ཐམས་ཅད་ཡི་དམ་ནི་ཡི་དམ་རང་རེད་མ་གཏོགས་གྱུར་པའི་གི་དེ་ནི་བླ་མ་རྩ་ནས་བྱེད་ཐུབ་ཀྱི་ཡོད་མ་རེད། ད་བླ་མ་བྱེད་ཐུབ་ཟེར་ན་དེ་ལ་བླ་མ་དང་སློབ་མ་གཉིས་པོ་དེ་ཞལ་མཇལ་དགོས་ཀྱི་རེད། གསུང་ཐོས་དགོས་ཀྱི་རེད། དེ་ནི་གར་སར་སྐད་ཐོས་དགོས་རེད། རེག་དགོས་རེད། མཐོང་དགོས་རེད་མ་གཏོགས་གྱུར་པའི་བླ་མ་སློབ་མ་གྱུར་ཐབས་རྩ་ནས་ཡོད་ནི་མ་རེད་བ། དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་དེ་ལོངས་སྐུ་སངས་རྒྱས་ཐམས་ཅད་དེ་མར་སྤྲུལ་སྐུ་ཤཱཀྱ་ཐུབ་པའི་འདྲ་པོ་ཅིག་གི་སྐུ་བཞེངས། སྐུ་སུ་མར་སྐུར་མར་བཞུར། དངོས་སུ་མར་འབྱོར་ནས། གུ་རུ་པདྨ་འབྱུང་གནས་ལ་སོགས་པ་བླ་མ་ཅིག་གི་སྐུར་བཞེངས་ནས་དེ་གདུལ་བྱ་མི་དང་ཁོ་རང་ཚོ་དང་མཐུན་པ་ཅིག་གི་དེ་གཟུགས་བསྟན། གོས་གྱོན། ཟས་ཟ། གཏམ་སྨྲ། དེ་མི་སྐད་སྨྲ། དེའི་སྟོབས་ཀྱི་སྒོ་ནས་དེ་གདུལ་བྱ་འདུལ་བྱེད་བྱས་ནས་གཅིག་བླ་མ་བྱེད་གཅིག་སློབ་མ་བྱས་ནས་བླ་སློབ་གཉིས་ཀྱི་འབྲེལ་བ་དེ་དངོས་སུ་བྱེད་འོང་དུས་དེ་ག་རེ་ཟེར་དགོས་རེད། བླ་མ་ཟེར་བཤད་འདུག་གི་ཡོད་རེད་བ། དེ་ཡི་དམ་ཐམས་ཅད་ང་རང་ཚོ་དེ་བཟོ་ཐུབ་མ་རེད། འཕགས་པ་སྤྱན་རས་གཟིགས་ཡོད་རེད། རྡོ་རྗེ་སེམས་དཔའ་ཡོད་རེད། དེ་རྡོ་རྗེ་སེམས་དཔའ་གི་བླ་མ་ང་ཚོ་གིས་བྱེད་ཐུབ་མ་རེད། ང་ཚོ་རྡོ་རྗེ་སེམས་དཔའི་སློབ་མ་བྱེད་ཐུབ་མ་རེད། བླ་སློབ་འབྲེལ་བ་བྱེད་མི་ཐུབ། རྡོ་རྗེ་སེམས་དཔའ་ཞལ་མཇལ་ཐུབ་ཀྱི་མ་རེད། རྡོ་རྗེ་སེམས་དཔའི་གསུང་ཐོས་ཐུབ་མ་རེད། དེ་མི་ཐུབ་ཚར་དུས་ཁོང་གི་བླ་མ་བྱེད་ཐབས་ང་ཚོ་སློབ་མ་བྱེད་ཐབས་རྩ་ནས་མི་འདུག་བ། ད་དེ་ཡི་དམ་རང་རེད། ཡི་གེ་རང་ཁོ་ཡོད་པ་ལ་ཡིད་ཆེས་བྱས་ནས་ཡི་གེ་རང་ནས་ད་དེ་མཚན་མ་སྒོམ། རྟགས་དང་མཚན་མ། སྐུ་མདོག་ཕྱག་མཚན་ལ་སོགས་པ་ཐམས་ཅད་སྒོམ། དེ་ཁ་གི་བཟླས་བརྗོད་བྱས་སེམས་ཀྱི་སྒྲུབ་འདུག་རྒྱུ་ཅན་རང་རེད་མ་གཏོགས་ལུས་ཀྱི་དངོས་སུ་བླ་སློབ་བསྟེན་ཐུབ་ཀྱི་ཡོད་མ་རེད། དེ་མི་ཐུབ་པ་གི་རིགས་ཅན་སངས་རྒྱས་དེ་ཚོ་ཐམས་ཅད་ལ་ད་ཡི་དམ་ཁོ་ན་ཟེར་དགོས་རྒྱུ་ཅན་དེ་རེད། ད་ཡི་དམ་གྱི་རིགས་ཅན་རྡོ་རྗེ་སེམས་དཔའ་དང་སྤྱན་རས་གཟིགས་ལ་སོགས་པ་དེ་ག་དུས་བླ་མ་བྱེད་ཐུབ་ཀྱི་རེད་ཟེར་ན། ང་རང་ཚོ་ས་ཐོབ་པ་དེ་ནས་བཟུང་སྟེ་ས་དང་པོའི་གི་རྟོགས་པ་ཐོབ་པ་དེ་ནས་བཟུང་སྟེ་ཡི་དམ་བརྒྱ་ཕྲག་གཅིག་ང་ཚོ་གི་བླ་མ་བྱེད་ཐུབ་ཀྱི་རེད། གང་ཡིན་ཟེར་ན། བླ་མ་གི་ཡི་དམ་བརྒྱ་ཕྲག་གཅིག་གི་ཞལ་མཇལ་གྱི་རེད། ཡི་དམ་བརྒྱ་ཕྲག་གཅིག་གི་གསུང་ཐོས་ཀྱི་རེད། ས་གཉིས་པ་ཐོབ་དུས་ཡི་དམ་སྟོང་ཕྲག་གཅིག་ང་ཚོ་གི་བླ་མ་བྱེད་ཐུབ་ཀྱི་རེད། ཞལ་མཇལ་གྱི་རེད། གསུང་ཐོས་ཀྱི་རེད། ས་གསུམ་པ་ཐོབ་འོང་དུས་སྒང་ལ་ཡི་དམ་རིགས་ཁྲི་ཕྲག་གཅིག་དེ་ང་ཚོ་གི་བླ་མ་བྱེད་ཐུབ་ཀྱི་རེད། ང་ཚོའི་ཞལ་མཇལ་གྱི་རེད། ང་ཚོའི་གསུང་ཐོས་ཐུབ་ཀྱི་རེད། ཨེ་རེད། འོ་དེ། དོན་དག་དེ་མགོ་ཚོས་དགོས་རྒྱུ་ཅིག་དོན་དག་དེ་རེད། དེ་ཡིན་དུས་ད་དེ་ཚོ་ཐམས་ཅད་སྐོར་ར་རྒྱག་བཤད་བཤད་བསྡད་པ་དོན་དག་མཐར་ཐུག་དེ་ག་རེ་ཟེར་ན། ལོངས་སྐུ་གི་གདུལ་བྱ་གྱུར་པ་སློབ་མར་གྱུར་པ་ཡིན་པས་ས་ཐོབ་པའི་འཕགས་པ་ནི་ཡིན་བསྡད་མཁན་ཅན་གྱི། དེ་འཕགས་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ལོངས་སྐུ་ཞིང་ཁམས་ལ་གཤེགས་ཚར་མཁན། ལོངས་སྐུ་གི་གདུལ་བྱ་གྱུར་ཚར་མཁན་སློབ་མ་རེད་བསྡད་མཁན་ཅན་གྱི། ལོངས་སྐུ་ངོ་བོ་ལ་སངས་རྒྱས་མ་ཚར་བ་ཅིག་འོ་ད་དེ་རེད། ལོངས་སྐུ་ངོ་བོ་དང་སངས་རྒྱས་མ་ཚར་བ་ཅན་གྱི། སེམས་ཆོས་སྐུ་ངོ་བོ་ལ་སངས་རྒྱས་ཚར་ཡོད་མ་རེད། དེ་མ་མཛད་པའི་རྒྱུ་མཚན་གྱིས་ལུས་ལོངས་སྐུ་ངོ་བོ་ལ་སངས་ཅི་རྒྱས། ངག་ལོངས་སྐུ་ཞིང་ཁམས་ལ་བྱང་ཆུབ་ཡོད་མ་རེད། ལུས་སྤྲུལ་སྐུ་ཞིང་ཁམས་ལ་ངོ་བོ་དེ་བྱང་ཆུབ་ཡོད་མ་རེད། ཁོ་དེ་ས་ཐོབ་ཀྱི་འཕགས་པ་རང་རེད། གདུལ་བྱ་ཅིག་རེད། དེ་འདྲའི་ཁྱད་པར་གཉིས་ལྡན་པ་ཅིག་ལ་ད་ལོངས་སྐུ་འཕོ་བ་ཟེར་ནས་གོ་བ་དེ་གོ་དོན་དེ་ལ་ལེན་དགོས་ཀྱི་རེད་ཟེར། ད་ཁྱེད་རྣམ་པ་དང་ངོ་འཕྲོད་ཨེ་ཐེ། ཁྱད་པར་གཉིས་ལྡན་པ་ག་རེ་རེད་འདུག་ལུས་ངག་ཡིད་གསུམ་སངས་རྒྱས་ཀྱི་རྟོགས་པ་སངས་རྒྱས་ཚར་རྒྱུ་ནི་མིན་པ་ཅན་གྱི། ཡིན་ན་ཡང་ས་ཐོབ་བསྡད་ཡོད་པའི་རྒྱུ་མཚན་དང་ལ་གི་དེ་ནས་གི་ལོངས་སྐུའི་ཞིང་ཁམས་སྐྱེ་བ་ནི་ལེན་ཚར་རྒྱུ། ལོངས་སྐུ་གི་འཁོར་དུ་གྱུར་ནས་ཆོས་ཉན་པའི་གི་འཁོར་དུ་བླ་སློབ་དངོས་སུ་གྱུར་ནས་སྐྱེ་བ་ལེན་ཚར་རྒྱུ་ཅན་གྱི་འོ་ད་དེ་འདྲ་ཅན་ལ་དེ་ལོངས་སྐུ་འཕོ་བ་ཟེར་ནས་ལོངས་སྐུ་ཞིང་དུ་སྐྱེ་བ་ལེན་པ་ཟེར་རྒྱུ་ཅན་དུ་ལོངས་སྐུ་ཞིང་དུ་འཕོ་བ་ཟེར་དེ་དེ་འདྲ་ཅིག་ལ་ཟེར་གི་རེད་ཟེར་རྒྱུ་འོ་ད་དེ་རེད། དེ་ནང་བཞིན་ཅིག་གི་ད་སྤྲུལ་སྐུ་གདུལ་བྱ་རུ་དགོས་ཡང་། སྤྲུལ་སྐུ་འཕོ་བ་ཟེར་མཁན་དེའོ་དེ་དང་གཅིག་པ་རེད། སྤྲུལ་སྐུ་ངོ་བོ་ལ་སངས་རྒྱས་ནི་མ་ཚར་བ་ཅན་གྱི་ཨེ་རེད། སྤྲུལ་སྐུ་ངོ་བོ་ལ་སངས་རྒྱས་ཚར་རྒྱུ་ནི་རྟོགས་པ་ནི་མེད་བསྡད་པ་ཅན་གྱི། དེ་སྤྲུལ་སྐུ་གི་གདུལ་བྱ་གྱུར་པ་ནི་ཡིན་བསྡད་རྒྱུ་ཅིག་ཟེར་དུ་འོ་ད་ཁྱད་པར་གཉིས་ལྡན་པ་ཅན་ལ་སྤྲུལ་སྐུ་འཕོ་བ་ཟེར་འདུག་དགོས་རེད། ད་སྤྲུལ་སྐུ་གདུལ་བྱ་གྱུར་པ་ལ་ཡིན་གཅིག་མིན་གཅིག་གི་ཟེར་ནི་ས་ཐོབ་དགོས་ཀྱི་རེད་ཟེར་དེ་ཐོབ་དགོས་ཀྱི་མ་རེད་བ། བདུད་ལྷས་བྱིན་ལ་སོགས་པ་དང་དེ་བདུད་རྒན་སོར་ཕྲེང་ཅན་ལ་སོགས་པ་ཐམས་ཅད་ནི་ཐ་མ་དང་ཁོ་དགྲ་བཅོམ་པ་ཐོབ་སོང་རྒྱུ་རེད་ཟེར་དེ་ན་ཐམས་ཅད་སྡིག་ཅན་གྱི། ད་མི་ཟླ་999ཐམ་པ་དེ་ལུས་རྟེན་དེའི་ཐོག་ནས་བསད་མྱོང་མཁན་གྱི་དེ་ནི་སྡིག་ཅན་དེ་སོགས་ཐམས་ཅད་ཡང་ད་སྤྲུལ་སྐུ་ཤཱཀྱ་ཐུབ་པའི་གདུལ་བྱ་རེད་བ་ཡ། དེ་སྤྲུལ་སྐུ་གི་གདུལ་བྱ་དེ་ལ་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་བཅས་པའི་དྲི་ཟ་ཟེར་དེ་འདྲེ་འབྱུང་པོ་ཟེར་གི་ཡོད་རེད་གོ། དེ་ནང་དུ་བཅས་པ་ཐམས་ཅད་ནི་འདྲེ་སྲིན་གདུག་པ་ཅན་དེ་སོགས་ཐམས་ཅད་ཚུན་ཆད་ནས་བཟུང་དེ་ལ་དེ་སྤྲུལ་སྐུའི་གདུལ་བྱ་རེད་བསྡད་ཡོད་རེད། འོ་དེ་ལྟ་བུའི་གི་སྤྲུལ་སྐུ་གཅིག་གི་གདུལ་བྱ་གདུལ་བྱའི་ཞིང་ཁམས་དེ་ལ་བཤད་དེ་ཡོད་པ་ཅན་གྱི་སྤྲུལ་སྐུ་ངོ་བོ་དང་ཆོས་སྐུ་ངོ་ཆོས་སྐུ་ཆོས་ལོངས་སྤྲུལ་གསུམ་ངོ་བོར་སངས་རྒྱས་མ་ཚར་བ་ཅིག་ལ། དེ་ཁྱད་པར་གཉིས་ལྡན་པ་དེ་འདྲ་ཅིག་ལ་སྤྲུལ་སྐུ་གི་ཞིང་དུ་འཕོ་བ་དང་སྤྲུལ་སྐུ་འཕོ་བ་ཟེར་རྒྱུ་གི་གོ་དོན་དེ་འདྲ་ཅིག་ལེན་དགོས་ཀྱི་རེད་བསམ། ད་ཁྱད་པར་ཁ་ཁ་རེད་དེ་འདུག་བ། ཆོས་སྐུའི་ཞིང་ཁམས་ལ་འཕོ་བ་ཡིན་ན་ཆོས་སྐུ་ངོ་བོ་ལ་སངས་རྒྱས་པས་ཁྱབ་འདུག་གི་འདུག་བ། ལོངས་སྐུའི་ཞིང་ཁམས་ཀྱི་འཕོ་བ་ཡིན་ལོངས་སྐུ་འཕོ་བ་ཡིན་ན་ལོངས་སྐུ་ངོ་བོ་དང་ཆོས་ལོངས་སྤྲུལ་གསུམ་ངོ་བོ་ལ་སངས་རྒྱས་མ་ཚར་བས་ཁྱབ་ཀྱི་འདུག་བ། འོ་ད་དེ་འདྲའི་ཅིག་ལ་བསམ་བློ་གཏོང་འདུག་དེ་རྣམ་པ་གསུམ་དུ་རིགས་སུ་དབྱེ་འོང་དུས་མི་འདྲ་བ་གསུམ་བཞག་དགོས་རེད་བ། ཆོས་སྐུ་འཕོ་བ་ནི་ཡིན་ལ། སྤྲུལ་སྐུ་ལོངས་སྐུ་འཕོ་བ་ནི་མིན་བསྡད་རྒྱུ་འདྲ་བའི་ཞོག་ཟེར་ན། ཆོས་སྐུ་འཕོ་བ་ནི་ཡིན་མཁན་ལོངས་སྐུ་འཕོ་བ་མིན་པ་དེ་ནི་ཆོས་སྐུ་ངོ་བོར་སངས་རྒྱས་ཚར་མཁན་དེ། འོ་ད་ཆོས་སྐུ་འཕོ་བ་རེད་ལོངས་སྐུ་འཕོ་བ་མ་རེད་ཟེར། ལོངས་སྐུ་འཕོ་བ་མིན་པའི་རྒྱུ་མཚན་ག་རེ་ཟེར་ན། ཁོ། ལོངས་སྐུ་འཕོ་བ་ཡིན་ན་སངས་རྒྱས་མ་ཚར་བ། ལོངས་སྐུ་གི་གདུལ་བྱ་གྱུར་པར་གང་བྱེད་ལ་སངས་རྒྱས་མ་ཚར་བ་ཅིག་ཡིན་དགོས་པ་ལ་ཁོ་སངས་རྒྱས་ཚར་བ་ཟེར། སངས་རྒྱས་ཚར་ཚད་ཐམས་ཅད་དེ་ར་ཆོས་སྐུ་འཕོ་བའི་ནང་ལ་ཡར་བསྡུ་འགྲོ་གི་རེད་ཟེར། ལོངས་སྐུ་འཕོ་བ་ཡིན་ན་ད་སངས་རྒྱས་མ་ཚར་བ་གང་ཞིག་ལོངས་སྐུ་གི་གདུལ་བྱ་གྱུར་པ་ཅིག་ཡིན་དགོས་ཀྱི་རེད། དེ་ཡིན་ན་ལོངས་སྐུ་གདུལ་བྱ་དེ་འཁོར་དུ་ཤེས་དགོས་པའི་གི་ས་བཅུ་གི་འཕོ་བ་ས་བཅུ་གི་རྟོགས་པ་ལ་སོགས་པ་ཅི་རིགས་ཡོད་པ་འདོད་པ་དང་། དེ་སོགས་ཐམས་ཅད་བཞག་དགོས་ཀྱི་རེད་ཟེར། ད་གཙོ་བོ་རེད་དགོས་དེ་ཡང་། ཡང་ལོངས་སྐུ་གི་འཕོ་བ་ཡི་ཐེག་པ་ཡིན་ན། དེ་ནི་ག་རེ་ཟེར་དགོས་རེད། ས་བཅུ་གང་རུང་གི་རྟོགས་པ་ཡོད་པའི་ཁྱབ་པ་དང་ཟེར་རྩོད་པ་བརྒྱབ་ན་དེ་ཁྱབ་གི་མ་རེད་ཟེར། དཔེར་ན་ཆོས་སྐུ་སྣང་བ་མཐའ་ཡས་བདེ་བ་ཅན་གྱི་ཞིང་ཁམས་དེ་ན་ལ་སྐྱེ་བསྡད་ཚད་ཐམས་ཅད་དེ་བདེ་བ་ཅན་གྱི་ཞིང་ཁམས་དེ་ཡང་ལོངས་སྐུའི་གདུལ་བྱ་རེད། ཆོས་སྐུ་སྣང་བ་མཐའ་ཡས་ལོངས་སྐུ་མཚན་དང་ལྡན་པ་རེད། བདེ་བ་ཅན་གྱི་ཞིང་ཁམས་དེ་ན་ལ་འཕགས་པ་མིན་པའི་གི་སྡིག་ཅན་གྱི་གང་ཟག་ཡོད་རེད་བ། དེ་ན་དེ་ལ་སྐྱེ་བ་བདེ་བ་ཅན་ལ་སྐྱེ་ཚད་ཐམས་ཅད་ལོངས་སྐུ་འཕོ་བའི་ནང་ལ་བསྡུ་འདུག་གི་ཡོད་རེད་གོ། ལོངས་སྐུ་འཕོ་བ་ནི་བསྡུ་འདུག་ད་ལོངས་སྐུ་འཕོ་བ་ནི་ཡིན་ན་མདོར་ན་ལོངས་སྐུའི་ཞིང་ཁམས་ལ་སྐྱེ་ཚར་བ་གང་ཞིག་སངས་རྒྱས་མ་ཚར་བ་ཅིག་འོ་ད་དེ་འདྲའི་ཁྱད་ཆོས་གཉིས་ལྡན་གྱི་དགོས། དེ་ཡིན་ན་བཟང་དེ་ལ་ས་ཐོབ་འཕགས་པ་ཡིན་པས་མ་ཁྱབ་ཟེར། བདེ་བ་ཅན་ལ་ཡོད་པའི་སྡིག་ཅན་ཆོས་ཅན་ཟེར་ན་འོ་དེ་སོགས་ཐམས་ཅད་ག་དེ་ཞིབ་འཇུག་བྱེད་དགོས་རེད་ཨེ་རེད། འོ་དེ་རེད། དེ་སྤྲུལ་སྐུ་འཕོ་བ་ཡིན་ན་དཔེ་དེ་རེད། ད་སྤྲུལ་སྐུ་འཕོ་བ་ཡིན་ན་སྤྲུལ་སྐུ་ཞིང་ཁམས་ལ་ནི་སྐྱེ། སྤྲུལ་སྐུ་གི་གདུལ་བྱ་གྱུར་པ་ཅིག་ནི་ཡིན་བསྡད་མཁན་ཅན་གྱི། དེ་སངས་ནི་རྒྱས་མ་ཚར་བ་ཅིག་འོ་ད་དེ་འདྲ་ཡིན་དགོས་རེད། དེ་འདྲ་ཡིན་པ་དེ་ལ་ད་མི་འདྲ་བ་གསུམ་ཟེར་ནས་དབྱེ་འགྲོ་དུས་གང་ལ་ཆོས་སྐུ་འཕོ་བ་ཡིན། ལོངས་སྐུ་འཕོ་བ་མ་ཡིན་པ། ལོངས་སྐུ་འཕོ་བ་ཡིན་ལ། དེ་སྤྲུལ་སྐུ་འཕོ་བ་མ་ཡིན་པ་ཟེར་ནས་འོ་ད་དེ་འདྲའི་བྱས་ནས་དེ་སོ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 ་བཞག་འགྲོ་དུས་རྣམ་པ་གསུམ་པོ་དེ་མི་འདྲ་བ་གསུམ་བཞག་རྒྱུ་རེད་གི་རག་གི་རེད་བ། དེ་མ་རག་སོང་ན་དེ་འཕོ་བ་ལ་གསུམ་ཡོད་ཟེར་རྒྱུ་དེ་དེ་ག་ཙམ་རེད་འགྲོ་གི་ཡོད་རེད་བ། དེ་གཉིས་ནི་ལོངས་སྤྲུལ་གཉིས་ཀྱི་འཁོར་དུ་འཕོས་པ་ཡིན་གྱི་ཟེར། འཁོར་དུ་གདུལ་བྱ་གྱུར་པའང་དེ་འདྲའི་ཅིག་སྐྱེ་བ་ཅིག་སྐྱེ་བ་གྱུར་པ་ཅིག་རེད་མ་གཏོགས། དེ་ལོངས་སྐུ་དང་སྤྲུལ་སྐུའི་ངོ་བོར་བྱང་ཆུབ་པ་མི་བཞག་སྟེ་གསུངས་ཏེ། ད་དེ་གཉིས་ཀྱི་ངོ་བོ་བྱང་ཆུབ་པ་ཡིན་ན་ར་ཆོས་སྐུ་འཕོ་བ་ཡིན་པས་ཁྱབ་པའི་ཕྱིར་ཟེར་ནས་འོ་ད་དེ་རེད། གལ་སྲིད། སྤྲུལ་སྐུ་ངོ་བོ་ལ་སངས་རྒྱས་ཚར་བའི་སྤྲུལ་སྐུ་ཤཱཀྱ་ཐུབ་པ་འདྲ་བོ་ཅིག་རེད་དང་རེད་དེ་ཡོད་ན། ད་དེ་སྤྲུལ་སྐུ་གི་འཕོ་བ་བཞག་གི་མ་རེད། རྒྱུ་མཚན་ག་རེ་ཟེར་ན་དེ་ར་ཆོས་སྐུ་འཕོ་བ་རེད་ཟེར་ནས་འོ་རྒྱུ་མཚན་དེ་རེད། དེ་རྒྱུ་མཚན་ག་རེ་ཟེར་ན། སྤྲུལ་སྐུ་སངས་རྒྱས་ཟེར་གྱི་རྒྱལ་བ་སྐུ་གསུམ་གྱི་ནང་ཚན་དུ་ཞུགས་པའི་གི་སྤྲུལ་སྐུ་དེ་ཡིན་ནས་བཟུང་དེ་ལ། ཁོ་སྤྲུལ་སྐུ་དེ་ག་ནས་སླེབས་དགོས་ཟེར་ན་ལོངས་སྐུ་བདག་རྐྱེན་བྱས་པ་ལ་བརྟེན་ནས་མར་འོང་དུ་དགོས་ཀྱི་ཡོད་རེད། དེ་ནང་བཞིན་གཅིག་གི་ལོངས་སྐུ་རྡོ་རྗེ་སེམས་དཔའ་ཁོ་རང་ལོངས་སྐུ་འཕོ་བ་མ་རེད། དེ་ག་རེ་ཟེར་ན་ར་ཆོས་སྐུ་འཕོ་བ་ཡིན་པའི་ཕྱིར། ར་ཆོས་སྐུ་འཕོ་བ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ལོངས་སྐུ་ཐམས་ཅད་དེ་ཆོས་སྐུ་ཐོབ་པ་ལ་བརྟེན་ནས་དེ་ནི་ཆོས་སྐུ་བདག་རྐྱེན་བྱས་ནས་མར་འོང་དགོས་ཀྱི་ཡོད་རེད་གོ། དེ་ཡང་ང་རང་ཚོ་གི་གོ་གནས་གནད་དུ་ཕྱིན་པ་དེ་སློང་དགོས་རེད་མ་གཏོགས། དང་པོ་ང་རང་ཚོ་མི་ནས་ཡར་རིམ་པ་བཞིན་དུ་རྐང་གི་རྐང་ཐང་ལ་ཡར་འཛེགས་སོང་པ་འདྲ་པོ་ཅན་གྱི་བསམ་མནོ་བཏང་ནས། དང་པོ་སྤྲུལ་སྐུའི་གོ་འཕང་ཐོབ་སངས་རྒྱས། དེའི་རྗེས་སུ་ད་རུང་ལ་ཡང་ཚོགས་བསགས་སྒྲིབ་པ་སྦྱངས་ནས་དེ་ནས་ལོངས་སྐུའི་གོ་འཕང་ལ་ཡར་ཐོབ། ལོངས་སྐུའི་གོ་འཕང་ཐོབ་ཚར་ན་དེ་རྗེས་ནས་ཡང་ཚོགས་བསགས་སྒྲིབ་སྦྱང་བྱས་ནས་ད་རུང་ཚོགས་བསགས་སྒྲིབ་སྦྱང་བྱས་ནས་དེ་ཆོས་སྐུ་འཕོ་བ་ཡར་ཐོབ་རྒྱུ་དེ་འདྲའི་རྩ་བ་ནས་སྲིད་ཀྱི་མ་རེད་གོ། སྟོན་པ་སྐུ་གསུམ་ཟེར་རྒྱུ་ཅན་དེ་ཐོབ་པ་ཞེས་པ་ལ་སངས་རྒྱས་དང་པོ་ཐོབ་པ་ཞེས་པ་ལ་ར་ཆོས་སྐུ་ངོ་བོ་ལ་སངས་རྒྱས་དགོས་པའི་ཁྱབ་རེད། ཆོས་སྐུ་ངོ་བོ་ལ་སངས་རྒྱས་ཚར་སོང་ན་དེ་ཆོས་སྐུ་དེ་ད་མར་སྤྲུལ་ཡོང་དགོས་ཀྱི་རེད། གདུལ་བྱ་དག་པ་འབའ་ཞིག་པའི་ས་10་ལ་གནས་པའི་འཕགས་པ་ཐམས་ཅད་ཀྱི་གདུལ་བྱའི་ཆེད་དུ་མར་སྤྲུལ་ནས་དེ་གི་ལུས་དང་ལོངས་སྤྱོད་ཀྱི་རྣམ་པ་ཚུར་གཞན་བཞག་རྒྱུ་ཅན་དེ་ལ་དེ་ལོངས་སྐུ་ཟེར་རེད། ལོངས་སྐུ་མཚན་ཉིད་བཞག་འོང་དུས་ཆོས་སྐུ་བདག་རྐྱེན་ལས་བྱུང་བའི་གཟུགས་སྐུ་གང་། གདུལ་བྱ་དག་པ་འབའ་ཞིག་པ་རྣམས་ཀྱི་དེ་ནི་གདུལ་བྱེད་ཀྱི་བསྟན་པར་སྣང་བ་གང་ཡིན་པ་དེ་ལ་དེ་ལོངས་སྐུ་མཚན་ཉིད་ཟེར་བཤད་འདུག་གི་ཡོད་རེད་བ། ཆོས་སྐུ་སངས་རྒྱས་པ་སེམས་ཆོས་སྐུ་ལ་སངས་རྒྱས་པ་དེ་གི་བདག་རྐྱེན་རྒྱུ་བྱས་ནས་རྒྱུ་རྐྱེན་བྱས་ནས་དེ་ལ་བརྟེན་ནས་དེ་ངག་ལོངས་སྐུ་ལ་མར་བཞེངས་འདུག་དགོས་ཀྱི་ཡོད་རེད། དེ་ཡིན་དུས་ངག་ལོངས་སྐུ་ལ་བཞེངས་ཚར་བ་དེ་ཡིན་ན་སེམས་ཆོས་སྐུ་གི་ངོ་བོ་ལ་སངས་དོན་ནས་རྒྱས་ཚར་བའི་ཁྱབ་རེད། དེ་སྔོན་དུ་སངས་མ་རྒྱས་ན་ལོངས་སྐུ་ལ་མར་ལྡང་རྒྱུ་མེད་པའི་ཁྱབ་རེད། དེའི་རྒྱུ་མཚན་གནད་འགག་དེར་ཐུག་བསྡད་རེད། དེའི་ནང་གི་གཅིག་པ་རེད། དེ་སྤྲུལ་སྐུ་ཟེར་མཁན་ཁོ་རང་ག་ནས་ཡོང་རེད་ཟེར་ན། ལོངས་སྐུ་ཐོབ་པ་སྔོན་དུ་སོང་ནས་ལོངས་སྐུ་བདག་རྐྱེན་བྱས་པ་ལ་བརྟེན་ནས་མར་འོང་དགོས་ཀྱི་ཡོད་རེད་གོ། ལོངས་སྐུ་བདག་རྐྱེན་བྱས་པའི་གཟུགས་སྐུ་གང་ཞིག་གདུལ་བྱ་དག་པ་དང་མ་དག་པ་ཐམས་ཅད་ཐུན་མོང་དུ་གདུལ་བྱེད་ཀྱི་བསྟན་པར་སྣང་བ་གང་བ་ཡིན་པ་དེ་ལ་དེ་སྤྲུལ་སྐུ་མཚན་ཉིད་ཟེར་ནས་བཞག་གི་ཡོད་རེད་བ། སྤྲུལ་སྐུ་མཚན་ཉིད་ཟེར་དུས་སྤྲུལ་སྐུ་ཁོ་རང་དེ་སྟོན་པ་སྐུ་གསུམ་གྱི་ནང་གསེས་གྱུར་པའི་གི་ད་སྤྲུལ་སྐུ་དེ་ཡིན་ན་ཐུགས་རྗེ་སྤྲུལ་སྐུ་དེ་ཡིན་ན་དེ་ལོངས་སྐུ་བདག་རྐྱེན་བྱས་པ་ལ་བརྟེན་ནས་མར་འོང་དགོས་རེད། ལོངས་སྐུ་ངག་ལོངས་སྐུ་ངོ་བོ་ལ་སངས་རྒྱས་པའམ་བྱང་ཆུབ་པའམ་ལོངས་སྤྱོད་རྫོགས་སྐུ་རྣམ་པ་བཞེངས་ཚར་བ་དེ་ཉིད་ཀྱི་བདག་རྐྱེན་བྱས་ནས་རྒྱུ་རྐྱེན་བྱས་ནས་དེ་ལ་བརྟེན་ནས་དེ་ལུས་སྤྲུལ་སྐུ་རྣམ་པ་སྣ་ཚོགས་སུ་མར་བཞེངས་བཞག་པ་དང་། ད་དེ་ལ་བཟོ་སྤྲུལ་སྐུ་སྐྱེ་བ་སྤྲུལ་སྐུ་མངོན་པ་སྤྲུལ་སྐུ་ལ་སོགས་པ་མང་པོ་ཅིག་གི་ནང་གསེས་སུ་སྤྲུལ་སྐུ་དེ་ལ་བཞག་རྒྱུ་ཡོད་རེད། དེ་ཡིན་ཚད་ཐམས་ཅད་ཚང་མ་དེ་ལོངས་སྐུ་བདག་རྐྱེན་བྱས་པ་ལ་བརྟེན་ནས་མར་ནས་འོང་འདུག་དགོས་ཀྱི་ཡོད་རེད། ཨེ་རེད། དེ་མར་འོང་དོན་འདྲ་བོ་དེ་ད་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་བཅས་པའི་འཇིག་རྟེན་ཐམས་ཅད་དག་མ་དག་པའི་གདུལ་བྱ་ཐམས་ཅད་ཐུན་མོང་གདུལ་བྱའི་འདུལ་བའི་གི་དོན་དུ་ལ་དེ་མར་འོང་བསྡད་རྒྱུ་ཅིག་འོ་ད་དེ་རེད། དེ་ཡིན་དུས་ཙང་ནས་དང་པོ་སངས་རྒྱས་ཆོས་སྐུ་ངོ་བོ་ལ་སངས་མ་རྒྱས་པའི་མ་རྒྱས་གོང་ནས་ཀྱང་ལོངས་སྐུ་སངས་རྒྱས་ཚར་རྒྱུ་སྤྲུལ་སྐུ་སངས་རྒྱས་ཚར་རྒྱུ་དེ་འདྲའི་རྩ་བ་ཉིད་ནས་སྲིད་ཀྱི་མ་རེད། དེ་མི་སྲིད་འོང་དུས་ད་སྤྲུལ་སྐུ་སངས་རྒྱས་ཡིན་ན་ཆོས་སྐུ་སངས་རྒྱས་ཡིན་པས་ཁྱབ་ཚར་རེད། ཆོས་སྐུ་སངས་རྒྱས་ཐོབ་པས་ཁྱབ་ཚར་རེད། རྒྱུ་མཚན་དེ་ལ་བརྟེན་ནས་སྟོན་པ་ཤཱཀྱ་ཐུབ་པའི་གི་མཛད་པ་12་ཚུར་བཤད་འོང་དུས་གོང་ལ་རྒྱལ་སྲས་བྱམས་པ་མགོན་པོས་ག་རེ་ཟེར། ཆོས་ཀྱི་སྐུ་ལས་མ་གཡོས་ཀྱི་སྤྲུལ་པའི་རང་བཞིན་སྣ་ཚོགས་ཀྱིས་སྐྱེ་བ་མངོན་པར་སྐྱེ་བ་དང་དགའ་ལྡན་གནས་ནས་འཕོ་བ་ལོངས་སུ་སྤྱོད་དུ་བསྟན་པ་ཟེར་ནས་དེ་བཤད་ཨེ་མི་ཡོད། དེ་འདི་སེམས་ཆོས་སྐུ་ངོ་བོ་ལ་སངས་རྒྱས་ཚར་བ་དེ་གི་འདི་མ་གཡོས་པ་དང་དེ་སངས་རྒྱས་ཚར་བ་དེ་ལ་བདག་རྐྱེན་རྒྱུ་རྐྱེན་བྱས་ནས། དེ་རིམ་པ་བཞིན་དུ་ལུས་ལོངས་སྐུ་ངག་ལོངས་སྐུ་དུ་བཞེངས། ལུས་ཆོས་སྐུ་སེམས་འདི་ག་རེ་ཟེར་གི་རེད། དེ་ནས་ལུས་སྤྲུལ་སྐུ་ལ་བཞེངས། ངག་ལོངས་སྐུ་བཞེངས་པ་བདག་རྐྱེན་བྱས་ནས་མར་འཁོར་གསུམ་འཁོར་བའི་ནང་མར་བཞེངས་འོང་རྒྱུ་ཅན་གྱི་རེད་ཟེར་ནས། འོ་ད་དེ་རྣམ་གཞག་བཤད་འདུག་སྟོན་པ་སྐུ་གསུམ་གྱི་རྣམ་གཞག་བཤད་སྟངས་ཚང་མ་དེ་འདྲ་རེད། མདོ་རྒྱུད་མན་ངག་ཚང་མ་དོན་དག་གཅིག་རེད་མ་གཏོགས་མི་འདྲ་བ་མི་འདུག་ཨེ་རེད། དེ་དོན་དག་དེ་ལ་ཡག་པོ་ཞིག་བསམ་བློ་གཏོང་དགོས་རེད། དེ་ཡིན་དུས་ད་སྤྲུལ་སྐུ་སངས་རྒྱས་ཤཱཀྱ་ཐུབ་པ་འདྲ་བོ་བྱས་ན་ལོངས་སྐུ་སངས་རྒྱས་ད་སྤྱན་རས་གཟིགས་ལྟ་བུ་གི་གོ་འཕང་སྔོན་ནས་ཐོབ་ཟིན་པས་ཁྱབ་རེད། ལོངས་སྐུ་གོ་འཕང་ཐོབ་ཚར་བ་ཡིན་ན་དེ་ཡང་སྔོན་ནས་ཀྱང་ཆོས་སྐུ་ཐོབ་ཟིན་པས་ཁྱབ་རེད། ཆོས་སྐུ་ཐོབ་ཚར་བ་ཡིན་ནས་བཟུང་སྟེ་ཆོས་སྐུ་གོ་འཕང་ཐོབ་པ་ཐམས་ཅད་ཚང་ཆོས་སྐུ་ཞིང་ཁམས་ལ་སྐྱེ་བ་ལེན་པ་དང་ཆོས་སྐུ་ཞིང་ཁམས་ལ་འཕོ་བ་ཡིན་པས་ཁྱབ་ཚར་དུས་དེ་དང་ཐམས་ཅད། རྒྱ་སྟོན་པ་སྐུ་གསུམ་ཡོངས་སུ་རྫོགས་པ་སངས་རྒྱས་ཚར་ཚད་ཐམས་ཅད་དེ་ནི་ཡ་གྱལ་གྱི་ནང་ལ་ཆོས་སྐུ་འཕོ་བ་ཟེར་བ་དེའི་ནང་ལ་རབ་ཆོས་སྐུ་འཕོ་བ་ཟེར་དེའི་ནང་ལ་ཡར་བསྡུ་ཚར་འགྲོ་རེད། ད་བསྡུ་ཡར་ཚར་འགྲོ་དུས་ད་སངས་རྒྱས་མ་ཚར་བའི་གི་དེ་ནི་དེ་འབྲིང་ལོངས་སྐུ་འཕོ་བ་ཟེར་རྒྱུ་ཅན་གྱི་ད་ལོངས་སྐུའི་ཞིང་ཁམས་ལ་ནི་བཤད་བསྡད་ཡོད་པ་ཅན་ཆོས་ལོངས་སྤྲུལ་གསུམ་གྱི་སངས་རྒྱས་ནི་ཐོབ་མ་ཚར་བ་ཡིན་པ་ཅན་གྱི་ད་དེ་ཚེ་འོང་དུས་དེ་ལོངས་སྐུའི་གདུལ་བྱ་གྱུར་ཟིན་པའི་གི་ས་10་པོ་ལ་གནས་པའི་འཕགས་པ་གང་རུང་གཙོ་བོ་བཤད་དགོས་པའི་གི་ད་བདེ་བ་ཅན་ལ་སོགས་པ་དེ་འདྲ་ཡོད་འདུག་རེད་བ། དེ་སོགས་ཐམས་ཅད་བཞག་རྒྱུ་རྙེད་དགོས་པ་འོ་དེ་རེད། འོ་ད་ཐུགས་རྗེ་སྤྲུལ་སྐུ་གི་འཕོ་བ་ཟེར་གྱི་དེ་འོ་ད་སྟོན་པ་ཐུབ་པ་རིགས་དྲུག་གི་འཁོར་དུ་ནི་བཤད་བསྡད་པ་ཡིན་པ་ཅན་གྱི། ཡང་ཆོས་ལོངས་སྤྲུལ་གསུམ་ངོ་བོ་སངས་རྒྱས་མ་ཚར་བ་ཅན་གྱི་འོ་ད་དེ་འདྲའི་ཅན་གྱི་བསམ་བློ་གཏོང་དུ་དགོས་པ་འོ་ད་དེ་རེད། དེ་ཡིན་དུས་ལོངས་སྐུ་དང་སྤྲུལ་སྐུ་ངོ་བོ་ཞོག་པོ་ཆུ་བ། དེ་གཉིས་ཀྱི་ངོ་བོ་བྱང་ཆུབ་པ་ཡིན་ན་ཟེར། ངོ་བོ་ད་སྤྲུལ་སྐུ་སངས་རྒྱས་ཚར་བ་ཡིན་པ་དང་། ལོངས་སྐུ་སངས་རྒྱས་ཚར་བ་འདྲ་པོ་ཅིག་ཡིན་ན་རབ་ཆོས་སྐུ་འཕོ་བ་ཡིན་པས་ཁྱབ་སྟེ་སེམས་ཆོས་སྐུ་ངོ་བོ་ལ་བྱང་ཆུབ་པ་དེ་བདག་རྐྱེན་མ་བྱས་པ་ལ་ལོངས་སྐུ་བཞེངས་རྒྱུ་དང་ཐུགས་རྗེ་སྤྲུལ་སྐུ་བཞེངས་རྒྱུ་མེད་པའི་ཕྱིར་ཟེར། ཐུགས་རྗེ་སྤྲུལ་སྐུ་དང་། ད་ལོངས་སྤྱོད་རྫོགས་སྐུ་གི་རྣམ་པར་བཞེངས་ཚར་བ་ཡིན་ན་སེམས་ཆོས་སྐུའི་ངོ་བོ་ལ་ཡེ་ནས་སངས་རྒྱས་ཟིན་པས། དང་པོ་ཉིད་ནས་སངས་རྒྱས་ཟིན་པས་ཁྱབ་དགོས་ཟེར་རྒྱུ་འོ་ད་དེ་རེད། དེ་ཁྱབ་ན་དེ་ཐུགས་རྗེ་རབ་ཆོས་སྐུ་འཕོ་བ་ཡིན་པས་ཁྱབ་ཚར་འགྲོ་རེད། ཐོག་མར་སེམས་ཉིད་ཆོས་སྐུ་ལ་སངས་རྒྱས་ནས། དེས་བདག་རྐྱེན་བྱས་ནས་དེ་ལོངས་སྐུ་བཞེངས་པ་དང་། ལོངས་སྐུ་བདག་རྐྱེན་གྱིས་སྤྲུལ་སྐུ་བཞེངས་པ་མ་གཏོགས་ཐད་ཀར་ལོངས་སྐུ་དང་སྤྲུལ་སྐུ་གང་རུང་ལ་འཕོ་ཐབས་མེད་པའི་ཕྱིར་རོ་ཟེར་ནས། འོ་ད་དོན་དག་དེ་ཐུག་ས་འདྲ་བོ་དེ་དེ་རེད། མཐའ་གཏུགས་ན་ཨེ་རེད། ཆོས་ལོངས་སྤྲུལ་གསུམ་གྱི་བསྟན་པ་ཐམས་ཅད་དང་རྒྱལ་བ་སྐུ་གསུམ་ཐམས་ཅད་བྱུང་རིམ་བཤད་འོང་དུས་ཙང་ནས་དང་པོ་ག་ནས་བྱུང་བ་རེད་ཟེར་དུས་གང་ནས་སྤྲུལ་སྐུ་ཐམས་ཅད་ཚང་མ་དེ་ལོངས་སྐུ་བདག་རྐྱེན་བྱས་ནས་ལོངས་སྐུ་ས་ནས་མར་ཡོང་བ་རེད་ཟེར་ནས་འོ་དེ་བཤད་འདུག་ག་རེད། ལོངས་སྐུ་ཐམས་ཅད་ཁོ་རང་ག་ནས་བྱུང་བ་རེད་ཟེར་ན། ལོངས་སྐུ་ཐམས་ཅད་ཁོ་རང་དེ་ཆོས་སྐུ་བདག་རྐྱེན་བྱས་པ་ལ་བརྟེན་ནས་དེ་ནས་མར་འོང་ཚུལ་ཅན་གྱི་རེད། ཆོས་སྐུ་ལས་བྱུང་བ་རེད་ཟེར་འདུག་ག་རེད། འོ་ད་དེ་ཡིན་དུས་ཡང་ནས་ཡ་གི་གི་ཐེག་པ་ཆེན་པོའི་མྱ་ངན་འདས་པའི་ཞིང་ཁམས་བཤད་ན་ཡང་། དེ་སེམས་ཉིད་ཀྱི་སངས་རྒྱས་པ་དེ་ལ་ཆོས་སྐུ། སེམས་ཉིད་སངས་རྒྱས་པ་སངས་རྒྱས་དེ་གི་རྒྱུ་རྐྱེན་བྱས་པ་ལ་བརྟེན་ནས་དེ་ངག་སངས་རྒྱས་ཀྱི་ངོ་བོ་ལ་བཞེངས་འགྲོ་རྒྱུ་བྱས་ནས་ལོངས་སྐུ་མར་བཞེངས་འགྲོ་རྒྱུ། ངག་སངས་རྒྱས་ཀྱི་ངོ་བོར་སངས་རྒྱས་པ་དེ་གི་ལོངས་སྐུ་དེ་བདག་རྐྱེན་བྱས་ནས་དེ་ལུས་སྤྲུལ་སྐུ་ཡིན་པ་ཞིག་ཡིན་ནས་མར་ལྡང་དགོས་ཀྱི་རེད། འོ་དེ་གཅིག་པ་རེད། དེ་དང་གཅིག་པ་རེད། ང་རང་ཚོ་གི་ཁམས་གསུམ་འཁོར་བ་འདི་བཤད་ན་ཡང་། ང་རང་ཚོ་ལ་ད་ལྟ་གི་རྟེན་ལུས་ངག་ཡིད་གསུམ་ཡོད་འདི་རེད། ལུས་ཐམས་ཅད་འདི་ག་ནས་འོང་རྒྱུ་རེད་ཟེར་ན་ངག་གི་རྩ་ལས་བྱུང་རྒྱུ་རེད། ངག་ཐམས་ཅད་འདི་ག་ནས་རྩ་ལས་བྱུང་རྒྱུ་རེད་ཟེར་ན་འོ་སེམས་ཀྱི་རྩ་ལས་བྱུང་བ་ཡིན་དུས་ལུས་ངག་ཡིད་གཉིས་པོ་ལུས་ངག་གཉིས་པོ་ཐམས་ཅད་ཚང་བའི་རྩ་བ་དེ་སེམས་ལ་བརྟེན་ནས་བྱུང་བ་ཅན་གྱི་རེད་ཟེར་ནས་འཁོར་འདས་ཐམས་ཅད་ཀྱི་བྱུང་ས་ཚོ་རྩ་བ་དེ་སེམས་རེད་འདུག་ཡོད་པ་འདྲ་འདྲ་རེད། རྒྱལ་བ་སྟོན་པ་སྐུ་གསུམ་གྱི་མྱང་འདས་མྱ་ངན་འདས་པའི་འབྲས་བུ་བཤད་འོང་ཐམས་ཅད་ནི་སེམས་ཆོས་ཀྱི་ངོ་བོ་དེ་ལ་བརྟེན་ནས་མར་བྱུང་གི་ཡོད་རེད། ང་རང་ཚོ་ཁམས་གསུམ་འཁོར་བ་ད་ལྟ་ང་རང་ཚོ་ག་ནས་བྱུང་བ་རེད། ལུས་རྟེན་འདི་དང་ངག་འདི་ག་ནས་བྱུང་བ་རེད་ཟེར་ན་ཡང་། འོ་བར་དོ་གི་བར་དོ་སྟོང་པ་ཉིད་ཀྱི་ངོ་ནས་རང་གི་སེམས་རིག་སྟོང་པ་ཉིད་དེ་བར་དོའི་གནས་སྐབས་ནས་དེ་མ་ཡི་མངལ་དུ་ལ་ཕ་མ་གཉིས་ཀྱི་ཁུ་ཁྲག་གཉིས་ཀྱི་གཅིག་གིས་རྒྱུ་བྱས་གཅིག་གིས་རྐྱེན་བྱས། དེ་གཉིས་སྦྱོར་ཚུལ་བྱས་པའི་གི་རྒྱུ་རྐྱེན་ཚོགས་པ་ལ་བརྟེན་ནས་ང་རང་ཚོ་གི་སེམས་རྣམ་པར་ཤེས་པ་དེ་མ་ཡི་མངལ་དུ་ཞུགས། དེ་མེར་མེར་པོ་གོར་གོར་པོ་དར་དར་པོ་ལ་སོགས་པ་ཐམས་ཅད་ཀྱི་དེ་རིམ་པ་བཞིན་དུ་བདུན་ཕྲག་ནས་བདུན་ཕྲག་ཟླ་བ་ནས་ཟླ་བ་ལ་སྨིན་རྫོགས་བྱས་ནས་དེ་སྐྱེ་མཆེད་ཐམས་ཅད་ཡོངས་སུ་རྫོགས་ཏེ་དེ་ལུས་དང་ངག་དེ་དེ་འདྲ་ཞིག་ཚུར་སླེབས་འོང་རྒྱུ་ཅན་གྱི་རེད་ཟེར་ནས། ཚུར་བྱུང་རིམ་འདྲ་པོ་འཁོར་འདས་ཐམས་ཅད་ཀྱི་བྱུང་རིམ་ཚང་མ་འདྲ་འདྲ་རེད། ང་རང་ཚོ་སེམས་བཟང་པོ་འདི་ལ་བརྟེན་ནས་དེ་ལུས་བཟང་པོ་དེ་ལུས་ངག་བཟང་པོ་དེ་མཐོ་རིས་གསུམ་དུ་བྱུང་གི་རེད་ཟེར། སེམས་མ་རབས་སྡུག་པོ་སྡིག་པ་གི་སེམས་ལ་སྡིག་སེམས་གཙོ་བོ་དུ་བྱས་པ་དེ་ལ་བརྟེན་ནས་དེ་ལུས་སྡུག་པོ་དེ་ནི་སྡུག་བསྔལ་ཅན་གྱི་ལུས་དེ་དམྱལ་བ་བར་དུ་ཡི་དྭགས་བར་དུ་དུད་འགྲོ་བ་ལ་སོགས་པ་ཐམས་ཅད་བྱུང་བ་ཅན་གྱི་རེད་ཟེར། འོ་ད་ཚུར་འཁོར་བ་ཐམས་ཅད་ཚུར་བྱུང་རིམ་འདྲ་པོ་དེ་སེམས་བཟང་ངན་གཉིས་ལ་བརྟེན་ནས་ལུས་བཟང་ངན་གཉིས་ཟེར་ནས། ལུས་བཟང་ངན་ཐམས་ཅད་ཚང་མ་དེ་ལུས་ངག་བཟང་ངན་ཐམས་ཅད་དེ་སེམས་བཟང་ངན་ལ་བརྟེན་ནས་བྱུང་བ་ཅན་སེམས་ལས་བྱུང་བ་མ་གཏོགས་པ་དེ་བྱུང་ས་བརྟེན་ནས་རྒྱུ་རྐྱེན་རྩ་ནས་མེད་ཟེར་རྒྱུ་འོ་ད་སེམས་ཐུག་བསྡད་པ་དེ་རེད། མྱ་ངན་ལས་འདས་པའི་རྒྱལ་བ་སྐུ་གསུམ་པོ་དེ་གཅིག་པ་རེད། སེམས་ཀྱི་སངས་རྒྱས་དེ་ལ་བརྟེན་ནས། སེམས་ཀྱི་སངས་རྒྱས་དེ་ལ་བརྟེན་ནས་དེ་ནས་ལུས་ཀྱི་སངས་རྒྱས་དང་ངག་གི་སངས་རྒྱས་ཟེར་རྒྱུ་ངག་གི་སངས་རྒྱས་ལོངས་སྐུ་རེད། ལུས་ཀྱི་སངས་རྒྱས་སྤྲུལ་སྐུ་རེད། ཨེ་རེད། དེ་སོགས་ཐམས་ཅད་ཡིན་ན་མར་བྱུང་འདུག་གོ། རྒྱུ་མཚན་དེ་ལ་བརྟེན་ནས་ཕར་བསྡུ་རིམ་བྱས་འགྲོ་དུས་ང་རང་ཚོ་གི་བསྡུ་འགྲོ་རེད། ད་ཕར་བསྡུ་ཟེར་དུས་ཕར་ཤི་འགྲོ་རེད་བ། ང་རང་ཚོ་སང་ཉིན་འཆི་སྲིད་ཐོག་ནས་ཕར་ཤི་འགྲོ་བའི་གནས་སྐབས་ནས་ཀྱང་ལུས་ཐམས་ཅད་དེ་མི་དམིགས་པ་དེ་ངག་དང་ས་བོན་ངག་གི་ལྟ་མི་དེ་ནི་ཕར་བསྡུ། དེ་ཕར་ཞིག་འཐོར་ཞིག་རེད་འགྲོ་རེད། ཕར་འཐོར་ཞིག་རེད་ཚར་བ་དེ་ལུས་ངག་གཉིས་པོ་དེ་མཐའ་ག་ན་ཐུག་འགྲོ་ཟེར་སེམས་ལ་ཐུག་འགྲོ་རེད། དེ་ནས་སེམས་ལ་བསྡུ་འགྲོ་རེད། སེམས་སེམས་ཁོ་རང་ཞིག་ལུས་ལུས་ཁོ་རང་རེད། ལུས་སེམས་གཉིས་པོ་དེ་ཁ་བྲལ་ཚར་དུས་ང་ཚོ་ཤི་ཚར་རེད། འཆི་སྲིད་མཐའ་མ་ལ་དེ་མཐའ་འཆི་ཚར་སོང་ཟེར་དུས་གང་ནས་ཕུང་པོ་ཐམས་ཅད་དེ་རོ་རེད། ཚོར་བ་བདེ་སྡུག་ཐམས་ཅད་ཀྱིས་སྟོང་པའི་གི་རོ་གཅིག་རེད་འགྲོ་རེད། ས་རྡོ་རི་བྲག་དེ་གཅིག་པ་ཆགས་འགྲོ། བདེ་སྡུག་དེ་གང་ཡང་མི་རུང་བ་ཅན་གྱི་ཆགས་འགྲོ། སེམས་སེམས་ཁོ་རང་འདི་རིག་པ་རྒྱན་དུ་བོས་ནས་རྒྱན་གཅེར་དུ་གཅེར་བུར་དུ་རིག་པ་གཅེར་བུར་བྱུང་ཟེར་ནས་ལུས་ལས་ཕྱིར་བསྟན་འགྲོ་དུས་ད་ཁོ་འགྲོ་རོགས་འདྲི་རོགས་ཅི་བྱས་པ་དང་ཅི་སྔ་མ་ས་བོན་བཟང་ངན་ཅི་ལྟ་དགོས་ཡོད་པའི་ལས་དགེ་སྡིག་གཉིས་པོ་དེ་འགྲོ་རོགས་བྱས་ནས་ད་འགྲོ་རེ་ལེ་རེད། དེ་ཟེར་ཡང་བར་དོ་སྟོང་པ་ཉིད་ལ་ཕར་སླེབས་འགྲོ་རེད། བར་དོ་སྟོང་པ་ཉིད་ལ་དེ་འགྲོ་རོགས་ཡག་པོ་བཟོས་པའི་རིགས་ཀྱི་ངན་པའི་ས་བོན་གཏད་ས་པའི་དགེ་བའི་གི་ས་བོན་འདྲ་པོ་དགེ་རྩ་འདྲ་པོ་ཡོད་ན་ཡང་ད་དེར་འདྲ་རོགས་འགྲོ་རོགས་འདྲི་རོགས་བྱས་ཏེ་ཡང་མཐོ་རིས་གསུམ་པོ་ལ་སོགས་པ་དེ་འདྲའི་ཚུལ་སྐྱེ་བ་ལེན་ཐུབ་འདུག་གི་ཡོད་རེད། འོ་ད་འགྲོ་རོགས་འདྲི་རོགས་ངན་པ་དེ་སོང་གི་རང་གི་ས་བོན་བསྡུ་བ་ལྟ་གི་སྡུག་སྡིག་པ་རྐྱང་རྐྱང་བྱས་བསྡད་མཁན་གྱི་ཡོད་པ་ཡིན་ན། དེ་གི་འགྲོ་རོགས་འདྲི་རོགས་དེ་བྱས་ནས་དེ་ལུས་སྡུག་པ་སྡུག་བསྔལ་ཅན་གྱི་ལུས་རྟེན་དེ་དམྱལ་བ་ཡི་དྭགས་དུད་འགྲོ་ངན་སོང་ས་ལ་སོགས་པའི་སྐྱེ་བ་མཐོ་ལེན་འགྲོ་རྒྱུ་ཅིག་འོ་ད་དེ་རེད། རྒྱུ་མཚན་དེ་ལ་བརྟེན་ནས་ང་རང་ཚོ་གི་བསྐྱེད་རིམ་ཚར་གཅིག་སྒོམ་པ་བྱེད་པ་ལ་ཡང་། ལྷ་ཐམས་ཅད་ཚོམ་བུ་ཚུར་བསྐྱེད་ཡོང་དུས་གང་ལ་ཡང་དང་པོ་སྟོང་པ་ཉིད་སྒོམ་དུ་དགོས་རེད། དང་པོ་སྟོང་པ་ཉིད་སྒོམ་དགོས་པ་དེ་སངས་རྒྱས་ཐམས་ཅད་བྱུང་ས་དེ་ སེམས་ཉིད་སྟོང་པ་ཉིད་ཀྱི་ཆོས་སྐུ་སྟོང་པ་ཉིད་ལས་ཚུར་བྱུང་དགོས་པའི་རྒྱུ་མཚན་དུ་བསྟན། དང་པོ་སྟོང་པ་ཉིད་ཚར་གཅིག་བསྒོམ། དེ་ལ་བརྟེན་ནས་དེ་ནས་ག་རེ་ཟེར་གི་རེད། སེམས་ཆོས་སྐུ་གི་བསྟན་པ་རྫོགས་པའི་སངས་རྒྱས་དེ་ཉིད་དེ་རྗེས་ནས་ངག་ལོངས་སྐུ་ལ་ཚུར་བཞེངས་པ་ནང་བཞིན་བྱས་ནས། དེ་སྟོང་པ་ཉིད་ཀྱི་ཀློང་ནས་བཟུང་སྟེ་ཧྲཱིཿ་ཟེར་མི་འདྲ། ཧཱུྃ་ཟེར་མི་འདྲ། ཨོཾ་ཨཱཿཧཱུྃ་ཟེར་ཡ་འདྲ་པོ་དེ་འདྲའི་ས་བོན་གྱི་རྣམ་པ་ཅིག་ཏུ་ཚུར་བཤད། ཡི་གེ་ས་བོན་གཅིག་གི་རྣམ་པ་བཤད། ཡི་གེ་ས་བོན་གྱི་རྣམ་པ་དེ་ཉིད་ཀྱིས་འགྱུར་འགྲོ་དུས་གང་ལ་དེ་ནི་ཕྱག་མཚན། ཕྱག་མཚན་ད་རྡོ་རྗེ་འཁོར་ལོ་པདྨ་རིན་པོ་ཆེ་ལ་སོགས་པ་དེ་རྒྱལ་རང་ཐུགས་ཀྱི་རྟགས་སོགས་ནས་རྒྱལ་བ་རིགས་ལྔ་གི་ཕྱག་མཚན་རྣམ་པ་ལྔ་པོ་འདྲ་བོ། མེ་ཏོག་པདྨ་འདྲ་བོ་དང་གསུང་སྣང་བ་མཐའ་ཡས་ཀྱི་རིགས་ཅན་བྱེད་དགོས་ཀྱི་ཡོད་པ་ཡིན་ན། ཧྲཱིཿ་དེ་ཉིད་ཡོངས་སུ་འགྱུར་འགྲོ་དུས་གང་ལ་ད་པདྨའི་གི་རྣམ་པ་གྱུར་སོང་པ་འདྲ་བོ་དང་། རྡོ་རྗེ་སེམས་དཔའི་རྣམ་པ་འདྲ་བོ་བྱེད་དགོས་ཀྱི་ཡོད་ན། དེ་ནས་ཨོཾ་དེ་ཡོངས་སུ་འགྱུར་འགྲོ་བའི་ཡོངས་སུ་འགྱུར་ནས་རྡོ་རྗེར་འགྱུར་སོང་པ་འདྲ་བོ་དང་། ཨོཾ་ཧཱུྃ་ཏྲཾ་ཟེར་བ་འདྲ་བོ་ཅིག་ནི་ཏྲཾ་ཅིག་ནི་ས་བོན་དེ་ཡིག་འབྲུ་པའི་ས་བོན་དེ་ཉིད་ཀྱིས་འགྱུར་འགྲོ་དུས་ཙམ་ནས་ནི་དེ་རྡོ་རྗེ་ནོར་བུ་རིན་པོ་ཆེ་ལ་འགྱུར་སོང་རྒྱུ་འདྲ་བོ། རིན་ཆེན་འབྱུང་ལྡན་བྱེད་དགོས་ན་ནོར་བུ་རིན་པོ་ཆེ་ལ་འགྱུར་འགྲོ་རྒྱུ་འདྲ་བོ། འོ་ད་ག་རེ་ཟེར་གི་རེད། བྱང་དོན་ཡོད་གྲུབ་པའི་རྣམ་པ་བཞེངས་དགོས་ཀྱི་ཡོད་པ་ན་ཨ་འདྲ་བོ་དེ་དག་ཐམས་ཅད་ཨ་གསུང་གི་རྣམ་པ་ཡི་གེ་ཨ་ཡི་རྣམ་པ་ཅིག་ཤེས་བསྡད་པ་གང་ཡིན་པ་དེ་ཉིད་ཡར་འགྱུར་འགྲོ་དུས་ནས་རྡོ་རྗེ་རྒྱ་གྲམ་གྱི་རྣམ་པ་ཅན་དུ་འགྱུར་སོང་རྒྱུ་འདྲ་བོ། འོ་ད་དེ་འདྲའི་ཞིག་ནས་ཡར་བཤད་ནས་རྡོ་རྗེ་ཆོ་ག་ཟུང་བྱེད་ཟེར་དུས་གང་ལ་དང་པོ་སྟོང་པ་ཉིད་བཤད། དེ་ནས་ས་བོན་བཤད། དེ་ནས་ཕྱག་མཚན་བཤད། ཕྱག་མཚན་ཁོ་རང་ཅིག་བཤད་འགྲོ་དུས་ཡར་ཅིག་འགྱུར་འགྲོ་དུས་དེ་རྒྱལ་བ་སྐུ་ལྔ་ལ་རྗེས་ནས་ད་རྡོ་རྗེ་སེམས་དཔའི་སྐུ་དངོས་པོ་འགྱུར་འགྲོ་རྒྱུ། སྣང་བ་མཐའ་ཡས་སྐུ་དངོས་པོ་གྱུར་སོང་རྒྱུ། དབྱིངས་དང་ཁ་དོག་ཕྱག་མཚན་བཅས་པ་དེ་སྒོམ་དུ་དགོས་ཀྱི་ཡོད་རེད་བ། དེ་སྒོམ་རིམ་ཐམས་ཅད་གཅིག་པ་རེད་བསྡད་ཡོད་རེད། ང་རང་ཚོ་གི་འཁོར་སངས་རྒྱས་ཐམས་ཅད་གདུལ་བྱ་འགྲོ་བའི་དོན་དུ་ལ་མར་སྐུ་བཞེངས་འོང་ཚུལ་དེའོ། ཆོས་སྐུ་ལ་བརྟེན་ནས་ལོངས་སྐུ་དང་ལོངས་སྐུ་ལ་བརྟེན་ནས་སྤྲུལ་སྐུ་ལ་བཞེངས་འོང་བ་ནང་བཞིན་བྱས་ནས་ང་རང་ཚོ་གི་བསྐྱེད་རིམ་ཚར་གཅིག་སྒོམ་ན་ཡང་ཆོས་སྐུ་སྟོང་པ་ཉིད་ཀྱི་ཆེད་དུ་ཆོས་སྐུའི་ཆེད་དུ་ལ་སྟོང་པ་ཉིད་སྒོམ། ལོངས་སྐུའི་ཆེད་དུ་ལ་ས་བོན་སྒོམ། ཐུགས་ཀྱི་སྤྲུལ་སྐུའི་ཆེད་དུ་ལ་དེ་ཡི་དམ་དངོས་སུ་ཡར་བཤད་འདུག་རྒྱུ་ཆེ་འོ་དེ་རེད། འོ་ད་ཞེས་ཕར་འཁོར་གསུམ་འཁོར་བའི་གི་ཐོག་ནས་བྱུང་རེད་བཤད་དགོས་ན་ང་རང་ཚོ་དེ་རེད། བར་དོ་སྟོང་པ་ཉིད་ནི་སེམས་ཉིད་སྟོང་པ་ཉིད་ལས་ཚུར་བྱུང་དགོས་པ་ཡིན་དུས་བར་དོ་སྟོང་པ་ཉིད་ཀྱི་ཆེད་དུ་ལ་དང་པོ་སྟོང་པ་ཉིད་ཅིག་སྒོམ། དེ་ནས་ས་བོན་གྱི་རྣམ་པ་ཅན་དེ་ཕ་མ་གཉིས་ཀྱི་ཁུ་ཁྲག་གཉིས་ཀྱི་དབུས་སུ་ལ་སེམས་རྣམ་པར་དག་པའི་ཞུགས་བཞག་པ་དེ་ས་བོན་ལྟ་བུའི་གི་ཚུལ་དུ་བཏབ་བཞག་པ་ཡིན་དུས་དེའི་ཆེད་དུ་ལ་དང་པོ་ས་བོན་སྒོམ། དེ་རིམ་པ་བཞིན་དུ་ཕྱག་མཚན་ལྟ་བུ་ཅན་གྱི་ད་དུད་འགྲོ་ཡིན་ན་དུད་འགྲོ་གི་གཟུགས་ཅན་གྱི་རྣམ་པ་ཅན། མི་ཡིན་ན་མི་གི་མགོ་སྐེ་ལུས་ཟུངས་ལ་སོགས་པ་ཧ་ལམ་ཚོ་མིག་བཟོ་ལྟ་འདྲ་པོ་དེ་མ་ཡི་མངལ་དུ་ཆགས་ཡོང་གི་རེད་བ། བདུན་ཕྲག་གཅིག་གི་སྙིང་རྗེ་གི་ལ། འོ་དེ་འདྲའི་ཆགས་པ་ནང་བཞིན་བྱས་ནས་དེ་ཕྱག་མཚན་སྒོམ། དེ་ཅིག་འབྱུང་དུས་གང་ལ་དེ་སྐྱེ་མཆེད་ཐམས་ཅད་རྫོགས་སོང་གི་ཅིག་གི་མི་ཡིན་ན་མི་གི་སྐྱེ་མཆེད་ཡོངས་སུ་རྫོགས་བསྡད་པ་ཅིག་འོ་ད་དེ་འདྲའི་ཚུལ་འཇུག་གི་ཡོད་རེད་བ། མ་ཡི་མངལ་ནས་ཚུར་སྐྱེ་བ་ལེན་པའི་བསྐྱེད་རིམ་ལྟ་བུ་སོགས་གཏོང་དགོས་པ། དེ་དང་མཐུན་པ་བྱས་ནས་ཡང་དེ་ནས་དང་པོ་སྟོང་པ་ཉིད་སྒོམ། བར་དུ་ས་བོན་སྒོམ། དེ་ནས་ཕྱག་མཚན་སྒོམ། དེ་ཡོངས་སུ་འཇུག་པ་ལ་དེ་ནས་ག་རེ་ཟེར་གི་ད་སྐུ་ཡོངས་རྫོགས་ཟེར་གྱི་བཤད་དགོས་ཀྱི་འོ་དེ་རེད་བསྐྱེད་རིམ། ད་བསྡུ་རིམ་བྱེད་འགྲོ་དུས་དེ་རེད་ད། ཤི་བའི་རིམ་པ་དེ་རེད། བསྡུ་འགྲོ་དུས་གང་ལ་ཡང་ད་ག་རེ་ཞིག་གི་ལུས་དེ་ངག་ལ་བརྟེན། ངག་དེ་སེམས་ལ་བརྟེན། སེམས་བར་དོ་ཆོས་སྐུ་ལ་ནི་ད་རིག་པ་སྐྱེས་བུ་ཤོང་ནས་རྒྱན་དུ་ཞུགས་ནས་ཁོ་རང་ལས་དགེ་སྡིག་གཉིས་ཀྱི་རྗེས་སུ་དེ་འབྲངས་ནས་ཕར་ལོག་འགྲོ་གི་ཨེ་འདུག་དེ་ནང་གི་སྐྱིད་པ་རེད། ང་རང་ཚོ་གི་བསྐྱེད་རིམ་ཚར་གཅིག་ཉམས་སུ་བླངས་པ་ནི་རྫོགས་པའི་སངས་རྒྱས་ཐམས་ཅད་ཐུགས་རྗེ་སྤྲུལ་སྐུ་ཐམས་ཅད་ཕར་གཅིག་བསྡུ་ནས་མྱ་ངན་ལས་འདས་འགྲོ་དུས་ལོངས་སྐུ་ལ་ཕར་བསྡུ་འགྲོ་རེད། ལོངས་སྐུ་གི་རྣམ་པ་ཅན་དེ་ཕར་གཅིག་བསྡུ་སོང་བ་ན་ཆོས་སྐུ་ལ་ནི་སྐྱེ་བ་མེད་པའི་ཀློང་དུ་ཕར་བསྡུ་འགྲོ་རེད། དེ་ནི། དེ་ལ་རྫོགས་རིམ་དང་བསྡུ་རིམ་དོན་དག་གཅིག་པ་རེད། རྫོགས་རིམ་ཟེར་ནས་མཐར་ཐུག་བསྐྱེད་རིམ་ཉག་གཅིག་ཉམས་སུ་གཅིག་ལེན་ཚར་ནས་བཟུང་སྟེ་མཐར་ཐུག་རྫོགས་རིམ་གྱི་ཀློང་དུ་བསྡུ་དགོས་ཀྱི་ཡོད་པ། བསྡུ་རིམ་ཀློང་དུ་རྫོགས་དགོས་ཀྱི་ཡོད་པ། རྫོགས་རིམ་བསྡུ་རིམ་གཅིག་པ་རེད། མཐར་ཐུག་སྟོང་པ་ཉིད་མ་གཏོགས་འགྲོ་ས་མེད་པ་ཆོས་སྐུ་སྟོང་པ་ཉིད་ཀྱི་ངང་དུ་ཡང་མཉམ་པར་བཞག་ཉམས་སུ་ལེན་དགོས་ཀྱི་ཨེ་མི་ཡོད། དེ་ལེན་དགོས་པའི་རྒྱུ་མཚན་དེ་རེད། ད་ཚུར་ཐུགས་རྗེ་སྤྲུལ་སྐུ་ཤཱཀྱ་ཐུབ་པ་སྐུ་མྱ་ངན་ལས་འདས་འགྲོ་གནས་སྐབས་ན་བསྡུ་རིམ་བཟོ་འགྲོ་གི་རེད། ཕར་བསྡུ་འགྲོ་གི་རེད། གདུལ་བྱ་ཐམས་ཅད་འདུལ་ཚར། འདུལ་བའི་གི་འཕྲིན་ལས་ཐམས་ཅད་བཞག་ཚར་དུས། ལས་ཀ་དེ་ཚར་འགྲོ་དུས་ད་ཕར་ལོག་འགྲོ་དགོས་ར། ཐུགས་རྗེ་ད་ག་རེ་ཟེར་གི་ད་ལོངས་སྐུའི་ངོ་བོ་ལ་ལྡང་། ལོངས་སྐུ་གི་གདུལ་བྱ་ཐམས་ཅད་འདུལ་བའི་གི་ལས་རིམ་རྫོགས་འགྲོ་བའི་གི་གནས་སྐབས་ན་དེ་ནི་ཐུགས་རྗེ་ག་རེ་ཟེར་གི་ཆོས་སྐུ་གི་ངོ་བོ་ལ་ཕར་བསྡུ་འགྲོ་རེད། དེ་བསྡུ་རིམ་དེ་དང་མཐུན་པ་ནང་བཞིན་བསྐྱེད་རིམ་སྒོམ་ཚུལ་གྱི་ཉམས་སུ་ལེན་ཚད་ཐམས་ཅད་ཡང་འཁོར་འདས་ཐམས་ཅད་ཀྱི་འཇུག་རིམ་དང་མཐུན་པ་འདྲ་འདྲ་རེད་བསྡད་ཡོད་རེད། ཚང་མ་གནད་འགག་དེར་ཐུག་བསྡད་ཡོད་རེད། དེ་ཡིན་པའི་རྒྱུ་མཚན་གྱི་སྒོ་ནས། ད་དེ་ནས་ཡ། དེའི་རྒྱུ་མཚན་ལ་བརྟེན་ནས་མདོར་ན་ད་ཅིག་ཆོས་ལོངས་སྤྲུལ་གསུམ་གྱི་ངོ་བོར་སངས་རྒྱས་ཟིན་པ་ཡིན་ན། དང་པོ་ཆོས་སྐུའི་ངོ་བོར་སངས་རྒྱས་ཟིན་པས་ཁྱབ། ཆོས་སྐུའི་ངོ་བོར་སངས་རྒྱས་ཟིན་པ་ཡིན་ན། ད་ཆོས་སྐུ་འཕོ་བ་ཡིན་པས་ཁྱབ་ཟེར་གྱི་ཆེ་འོ་ད་དེ་རེད། དེ་ཡིན་དུས་ལོངས་སྐུ་བདག་རྐྱེན་གྱི་སྤྲུལ་སྐུ་བཞེངས། སྤྲུལ་སྐུ་བདག་རྐྱེན་བྱས་ནས་ལོངས་སྐུ་ག་རེ་ཟེར་གི་རེད། ལོངས་སྐུ་བདག་རྐྱེན་གྱི་སྤྲུལ་སྐུ་བཞེངས་པ་མ་གཏོགས་ཐད་ཀར་ལོངས་སྐུ་དང་སྤྲུལ་སྐུ་གང་རུང་ལ་དེ་འཕོ་ཐབས་ཡོད་ནི་མ་རེད་ཟེར། སེམས་ཆོས་སྐུ་ནི་མ་ཐོབ་ཀྱི་འདུག་ན་ལུས་དེ་སྤྲུལ་སྐུ་ངོ་བོ་ལ་སངས་རྒྱས་ཚར་རྒྱུ། ངག་ལོངས་སྐུ་ངོ་བོ་ལ་སངས་རྒྱས་ཚར་རྒྱུ་དེ་འདྲའི་རྩ་བ་ཉིད་ནས་སྲིད་ཀྱི་མ་རེད་ཟེར་རྒྱུ། སྲིད་ཀྱི་མ་རེད་ཟེར་རྒྱུ། ཨོ་ད་དོན་དག་དེ་རེད། ཨོ་ད་དེ་འདྲའི་ཞིག་སྒོ་ནས་དེ་ནི་འཕོ་རབ་ཆོས་སྐུ་འཕོ་བའི་གོ་དོན། འབྲིང་ལོངས་སྐུ་འཕོ་བའི་གི་གོ་དོན་སོགས་དེ་འདྲ་བྱས་ནས་དེ་ནི་གོ་དོན་དེ་སློང་ཐུབ་དགོས་ཀྱི་རེད་བསམ། མི་འདྲ་བ་རྣམ་པ་གསུམ་ད་བཞག་ཐུབ་དགོས་ཀྱི་རེད་བ། དེ་རྣམ་པ་གསུམ་གྱི་དབྱེ་བ་བཞག་འོང་དེ་གསུམ་ཡོད་ནི་རེད་བསམ། དེ་ནས་དེ་ལྟར་རབ་ཆོས་སྐུ་འཕོ་བ་དེ་ལ་དབྱེ་ན། དེ་ནི་རང་གིས་རང་གི་འཕོ་བ་དང་གཞན་གྱི་འཕོ་བ་གཉིས་ཡོད། རང་ཉིད་རང་གི་འཕོ་བ་དེ་ལ་ཡང་ནང་གསེས་སུ་དབྱེ་ན་འཕོ་བ་ཆེན་པོ། འཕོ་འབྲིང་། འཕོ་ཆུང་། འཕོ་ཆུང་སྟེ་རྣམ་པ་གསུམ་དུ་ཡོད་པའི་དང་པོ་འཇའ་ལུས་ཆོས་སྐུ་འཕོ་བ་ཆེན་པོ་ཞེས་པ་ནི། ཨོ་ཡ། ད་ང་ཚོ་དེ་རིང་དེ་ན་བཞག་ན་འགྲིག་ས་རེད་གོ། ད་དེ་ནས་མར་ཅིག་འགྲོ་ན་ཅི་ཡོང་ཚར་ས་མ་རེད་གོ། མང་པོ་ཅིག་མགོ་ཡར་བཙུགས་ཡོང་གི་འདུག་རེད། ད་ངེད་ཚོ་དེ་རིང་ག་རེ་སློབ་སྟོན་བྱེད་དགོས་ཡོད་དེ་ཟེར་ན། མདོར་ན་རབ་ཆོས་སྐུ་འཕོ་བ་ཟེར་བའི་གི་དང་ད་འཕོ་བའི་གི་དབྱེ་བ་རེད་བ། འཕོ་བའི་གི་དབྱེ་བ་དེ་ལ་རབ་ཆོས་སྐུ་འཕོ་བ། འབྲིང་ལོངས་སྐུ་འཕོ་བ། ཐ་མ་ཐུགས་རྗེ་སྤྲུལ་སྐུ་འཕོ་བ་ཟེར་བའི་རྣམ་པ་གསུམ་ཡོད་རེད་ཟེར་གྱི་དེ་རེད་ཨེ་རེད། འོ་དེ་གསུམ་གྱི་སྤྱིར་བཏང་། ཀ་ཐོག་ཀ་ཐོག་མ་འོག་ནས་མར་བཤད་འོང་རིམ་པ་བཞིན་དུ་མི་ལྡོག་ཞིག་ནས་བཤད་འོང་དུས། དེ་དང་པོ་རབ་ཆོས་སྐུ་འཕོ་བ་དེ་སོགས་ཐམས་ཅད་ཀྱི་ནང་གསེས་ཀྱི་དབྱེ་བ་དང་བཅས་པ་ཐམས་ཅད་བཤད་ཚར་ནས། དེ་ལོངས་སྐུ་འཕོ་བ་བཤད། ལོངས་སྐུ་འཕོ་བའི་དབྱེ་བ་དང་བཤད་ཚུལ་བཅས་པ་ཚང་མ་བཤད་ཚར་དུས། དེ་ཐུགས་རྗེ་སྤྲུལ་སྐུ་འཕོ་བ་བཤད་འོང་རེད། དེ་སྐབས་ནས་མར་ལ་ཡང་ཡང་བསྐྱར་ཡང་བསྐྱར་སླེབས་འོང་གི་རེད། ཨེ་རེད་དེ། ད་གཙོ་བོ་ངོས་ཟིན་དགོས་རྒྱུ་ཆེན་དེ་རབ་ཆོས་སྐུ་འཕོ་བ་ཟེར་མཁན་དེ་ག་འདྲ་རེད་འདུག་འབྲིང་ལོངས་སྐུ་འཕོ་བ་ཡིན་ན་ཁྱད་ཆོས་གཉིས་ལྡན་པ་དེ་མ་འཁྲུལ་མ་སྣང་བ་དེ་ངོས་ཟིན་ས་འདྲ་བོ་ག་འདྲ་རེད་འདུག་འོ་ད་དེ་སོགས་བསམ་བློ་གཏོང་ཨེ་རེད། ཐུགས་རྗེ་སྤྲུལ་སྐུ་གི་འཕོ་བ་ཡིན་ན་དེ་ནས་ཡང་ག་འདྲ་ཡིན་དགོས་ཀྱི་འདུག་ཁྱད་པར་ག་འདྲ་ཚང་དགོས་ཀྱི་འདུག་འོ་དེ་སོགས་ཐམས་ཅད་ལ་འདང་རྒྱག་རྒྱུ་ཆེན་འོ་ད་དེ་རེད། ད་དེ་མི་འདྲ་བ་དེ་རབ་ཆོས་སྐུ་འཕོ་བ་ཡིན་ན་ཆོས་སྐུ་གོང་མ་སངས་རྒྱས་ཟིན་པས་ཁྱབ། ཆོས་ལོངས་སྤྲུལ་གསུམ་གང་རུང་སངས་རྒྱས་ཚར་བ་ཡིན་ན། རབ་ཆོས་སྐུ་འཕོ་བ་ཡིན་པས་ཁྱབ། ཆོས་སྐུའི་ཞིང་ཁམས་ལ་འཕོ་བ་དང་ཆོས་སྐུའི་ཞིང་ཁམས་ལ་སྐྱེ་བ་ལེན་པས་ཁྱབ་ཟེར་ནས་འོ་ད་དེ་རེད་ཨེ་རེད། དེ་ལོངས་སྐུ་འཕོ་བ་ཡིན་ན་ད་ལོངས་སྐུའི་ཞིང་ཁམས་ཀྱི་ལ་ནི་སྐྱེས་བསྡད་ཡོད་པ་ཅན་གྱི་དོན་གྱི་གདུལ་བྱ་ནི་གྱུར་ཐུབ་མཁན་ཅན་གྱི། དེ་ཡིན་ན་ཡང་སངས་ནི་རྒྱས་མ་ཚར་བ་ཅན་གྱི་འོ་དེ་འདྲ་ཅན་ཡིན་དགོས་ཚུལ། འོ་ཐུགས་རྗེ་སྤྲུལ་སྐུ་འཕོ་བ་ཟེར་ན་དཔེ་དེ་ཡིན་ར། ཐུགས་རྗེ་སྤྲུལ་སྐུ་ཐུབ་པ་རིགས་དྲུག་གི་གང་རུང་གི་འཁོར་དུ་སྐྱེས་ནས་ཡོད་པ་ཅན་གྱི། ཐུབ་པ་རིགས་དྲུག་གི་གོ་འཕང་གང་ལ་ཐོབ་ནས་སངས་རྒྱས་ཚར་བ་ནི་མིན་པ་ཅན་གྱི། དེ་འདྲ་ཅན་གྱི་ལ་དེ་ཐུགས་རྗེ་སྤྲུལ་སྐུ་ཟེར་བའི་གོ་བ་དེ་ལེན་དགོས་ཚུལ། འོ་ད་དེ་ནང་ཐམས་ཅད་དེ་ཆོས་ལོངས་སྤྲུལ་གསུམ་གྱི་སྐྱེ་བ་ལེན་ཚུལ་ཡིན་ཚུལ་དེ་སོགས་ཐམས་ཅད་དེ་ནི་གོ་རིམ་ཤེས་ཡོང་དུས། དང་པོ་མཐའ་གཅིག་ཏུ་ཆོས་སྐུ་གོ་འཕང་ཐོབ་དགོས་ཚུལ། དེ་ནས་གཉིས་པ་ལོངས་སྐུ་ཡིན་པ་མ་གཏོགས་གཞན་དག་འགྲོ་ས་མེད་ཚུལ། ལོངས་སྐུ་ལ་བརྟེན་ནས་དེ་ནས་ཐུགས་རྗེ་སྤྲུལ་སྐུ་མར་ཡིན་པ་མ་གཏོགས་གོ་ལྡོག་བྱས་ནས་མི་ནས་ཡར་འགྲོ་ས་མེད་ཚུལ། དེ་སོགས་ཐམས་ཅད་ཀྱི་དོན་དག་དེ་དོན་དག་གལ་ཆེན་པོ་རེད། མདོ་རྒྱུད་མན་ངག་མང་པོ་གི་ཐོག་ནས་ཐེག་པ་ཆེན་པོའི་ཐུན་མོང་མིན་པའི་གི་མདོ་མཚན་ཉིད་ཐེག་པའི་གི་བཀའ་ཡིན་ན་འདྲ། སྔགས་རྡོ་རྗེ་ཐེག་པའི་བཀའ་ཡིན་ན་འདི་སོགས་ཐམས་ཅད་འགྲེལ་པའི་རྣམ་གཞག་བྱེད་སྟངས་འདྲ་འདྲ་རེད་མ་གཏོགས་གཅིག་མ་གཏོགས་མི་འདྲ་བ་མང་པོ་ཡོད་མ་རེད། དེ་ནི་ཐམས་ཅད་ཧ་ཅང་གི་གོ་དོན་གལ་ཆེན་པོ་ཅན་གྱི་རེད། དེ་ཡིན་དུས་བཟོ་བཟོ་བྱས་ནས་དེ་ཁྱེད་རྣམ་པ་ནི་ཅི་ཨེ་ཤེས་ལྟ་དགོས་རོགས་བྱས་ན། དེ་ང་ཁྱོད་ཀྱིས་ཉན་མཁན་མེད་ན་བཤད་མཁན་ཁྱི་དང་འདྲ་འདྲ་རེད་མི་འགྲོ་བའི་གི་དེ་ཁྱད་པར་ཆེད་དུ་དམིགས་ཡུལ་ཅིག་གིས་ལྟ་སོགས་ཀྱི་འདུག་བ། འོ་ཚེ་རིང་།